རྒན་ལགས་ཐེངས་མ་དང་པོ་ར། རེད་དེ། ཐེངས་མ་དང་པོ་ར། དེ་དང་པོ་ར། ཨ་ལས་ལགས་ལགས། ད་མི་ལེན་ད་གང་ར་ལེན་ད་འདི། དང་པོ་རྔོན་པའི་ང་དང་ས་ཆ་ང་དང་སེམས་དོན། གཉིས་པ་ང་འདུག་ག་རྒྱ་ལུས་ག། དེ་ལས་བོད་རིགས་སྤུན་ཟླ་ཡོངས་ལ་ནི། འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་དེ་རིང་རྣམ་པ་ཚོ་ལ་ཡ་ད་དེ་རིང་ད་ང་ཚོ་དེ་རི་ལས་དག་ལ་ནི་ད་ང་ཚོ་དེ་ནས་ཚོ་ཨ་ནི་གར་སོང་བར་ད་སྤྲོ་སྐྱིད་བཏང་ས་ས་ཆ་ཅིག་ཡོད་རེད། བྱས་ཙང་ད་ཡིན་ནའི་དེ་རིང་དེ་གནམ་གཤིས་དེ་ཆར་པ་རྒྱག་འདུག་ར། བྱས་ཙང་ད་ང་དེ་ལམ་ཁ་ལ་ཡ་འབྱོར་བསྡད་ཡོད། ཨ་ནི་ང་དང་མཉམ་དུ་ལ་ཡ་དགེ་བཤེས་ལགས་ང་ཚོ་བློ་གསལ་གླིང་གི་རྒན་ལགས་རྣམ་པ་ཚོ་མཉམ་དུ་ཨ་ནི་ད་དེ་རིང་རི་ལས་དག་ལ་ཡ་དེ་འདྲ་བྱས་ཨ་ནི་འཆམ་འཆམ་འགྲོ་གི་ཡོད། རྣམ་པ་ཚོ་ལ་ཡ་མུ་མཐུད་ནས་གཟིགས་འབུལ་ཞུ་ཆོག་པ་བྱེད་ཞུ་ཡ་ཡིན། ང་དེ་རི་ལས་དག་ལ་ཡ་ཨ་ནི་ཐེངས་མ་གསུམ་པ་འདྲ་བོ་ཅིག་ཡིན། ད་དེ་རིང་འགོ་བཙུགས་པ་རེད་བ། ཤིང་ནགས་ཞེ་པོ་ཡོད་རེད། ད་ལྟ་ང་ཚོ་འདི་ལ་ཡ། ཌལ་ཧོ་སི་ལ་ཡ་དམིགས་བསལ་གྱི་ག་རེ་ཡོད་ལབ་ན་ཤིང་ནགས་མང་པོ་རེད། འདི་ཡིན་ན་ད་དེ་རིང་འདི་ལམ་ཁ་འདི་རེད་བ། ད་ཆར་པ་རྒྱག་ན་འདམ་བག་ཆགས་བསྡད་དོ། ད་འདི་ནི་ཡ་དེ་འཛེག་ཡ་ལས་བཟོ་བ། ད་རྒན་ལགས་རྣམ་པ་ཚོ་ཉག་ཙི་ཡོད་མ་རེད། ད་དཀོན་མཆོག་གསུམ་འགྲོ་དགོས་བྱུང་ན། ཨ་ཡ། ནམ་རྒྱུན་གོམ་པ་རྒྱག་ནས་དཔེ་ཚོ་ཁོ་ར། ཨ་ནི་གོམ་པ་རྒྱག་ཡ་རྒན་ལགས་རྣམ་པ་ཚོ་ནི་དཔེ་མཉེས་པོ་གནང་གི་འདུག་ཤིང་སྡོང་སྦོམ་པོ་འདི་འདྲས་ད། ལ། ལ། ཨ་ལེ་ཤ་མོ། ཨ་ལེ་ལགས་སོ། ཡ་ཡ་ལ། ཨ་ལེ་རྩ་བ་ལ་ཡོད་རེད། ཡག་པོ་མི་འདུག་ཟེར་ད། དྲི་མ་ཏོག་ཙམ་འདུག་ཡིན་ན། ཨོ་ཏོག་ཙམ་འདུག་ཨ་ལེ། རྩ་བ་ལ་ཡོད་རེད་རྒན་ལགས། ཨ་ལེ་ལགས་སོ། སྤང་སྤོས་དེ། ཡ་ཡ་ལགས་སོ། བསང་བཏང་ཡ་ལ་ཕན་ཐོགས་རོ། ཆ་ཁེབས་རྒན་ལགས་ཆ་ཁེབས་ཁྱེར་མ་ཐུབ་ར་ནམ་རྒྱུན། དེ་འདྲ་རེད། ཉི་འདོད་བཞག་ལོ་མ་དེ་ཆ་ཉི་འདོད། བཞག་བཞག་མེད། ཉི་འདོད་བཞག་བཞིན་དེ་རིང་ཉི་འདོད། ཨ་ལེ་ལེ། ཡ་ཡ། དེ་རིང་ཉི་འདོད་བཞག་ན་དེ་ཅི་ཡིན་མ། ཨ་རེད། ལག་པ་འཇུ། དེ་ལ་ཅི་ད་གོམ་པ་མང་པོ་རྒྱག་གི་ཡོད། དེ་གོམ་པ་དེ་སྐད་ཆ་མི་ཤེས། ཨ་ལེ། སུ་རྒྱག་ས་ཡག་པོ་ཞིག་འདུག་རྒན་ལགས། ཤིང་སྡོང་བ་ལ། ཆར་པ་དེ་ཆེ་འགྲོ་འགྲོ་མ་ཟད་ག་རེ། ཆེ་དུ་འགྲོ་འགྲོ་ཞིག་རྒན་ལགས། ལ། རེད། ད་རྒན་ལགས་དགུན་ཆུ་སུ་མགྱོགས་པོ་ཞིག་ཕེབས་འདུག་ད། ཐག་ཤ་རེ་འགྲོ་དགུན་ཆུ་སུ་རྒན་ལགས་ཉག་ཙམ་མི་འདུག་ཇོ་རུ། ཡ་ད་དེ་ནས་ཡ། ད་དེ་ནས་ཡ། འཛེགས་ནས་ཡ། ཡ། ཡ་ད་ག་རེ་ལེ། ཡ་ད་དེ་སླེབས་འགྲོ་འདུག་ད་རི་དེ། ང་ཚོ་ཤིང་སྡོང་དེ་ལས་ནི་ལམ་ཁ་དེ་ཡ་རྫོགས་འགྲོ་གི་རེད་ད། ཡ་ད་རྒན་ལགས་འབྱོར་ཚར་སོང་། གོ་དོ། ཨོ་ཤིང་སྡོང་བར་བསྡད་དེ་ཞིག་རྒན་ལགས། ཡ་ད་དེ། སྤང་རི། སྤང་རི་འབྱོར་སོང་ད། རྒན་ལགས་གཉིས་ཨ་ནི་དོན་དུ་བཱས་ནས་སླེབས་རོ། ང་ཚོ་མོ་ཊ་ནང་འགྲོ་ག་ཡིན་ཟེར་ན་མོ་ཊ་ནང་ཤོང་ཡོང་། ལ། སྡོད་རྒན་ལགས། ད་དེ་སྒུག་དགོས་རེད་ད་རྒན་ལགས། སྤྲོ་སྣང་དེ་སྐྱེ་དགོས་རོ། རེད་རེད། ཆར་པ་ཡང་ཆར་པ་དེ་ཡང་སྐྱེ་སྙིང་རྗེ་པོ་ཡོད་རེད་ད་དེ། ཉི་མ་ཚ་པོ་མེད་ཆེ་ཡང་། ཁོ་ར། ས་ཆ་ལ་ཡིན་ན་དེ་འདྲའི་འགྲོ་ས་ག་ཡོད། ཡོད་མ་ར། རེད་རེད། དངོས་གནས་རེད་རྒན་ལགས། ཡ། དཀའ་ལས་བྱུང་མ་ས། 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 ཨ་ལས་ལགས་ལགས། ད་དེ་ང་ཚོ་སྤང་རི་འགོ་བཙུགས་རེད་ད། དེ་ནི་ཚོ་ག་འདྲའི་འདུག་རྒན་ལགས་ཡུལ་ལྗོངས། ང་ཚོ་རི་སྐེད་པ་ནས་ཕྱིར་འགྲོ་ན་རྒན་ལགས་ལས་སླ་འདུག་སྟེ། ད་ཡུལ་ལྗོངས་འདི་ཚོ་མཉམ་དུ། དེ་བཟང་པོ་ལ་ཤོར་འགྲོ་རེད་དེ་ཕ་གི། ཨ་མ་བཟང་པོ་ལ་ཕ་གི་ད་ད། ཡ་ད་དེ། ཨོ་རི་ལི་ད་ཉེ་བོ་ལེ་ས། རི་ལི་ད། ཨོ་ཡ། ཡ་ད་རི་ལི་ད་ཡ་གི་རྩེ་དེ་རེད་ད། དེ་འགྲོ་དགོས་རེད་ད། འདི་ནས་ལྟ་དུས་ཆུང་ཆུང་རེད་འདུག་བ། ཡ་འཛེག་ཡ་ཞུ་ཡོད་རེད། ཚོད་ག་ཚོད་ད་11་བར་དུ་འདུག་བ་ཆར་པ། ཆུ་11་ནས་བར་ནས་ཆར་པ་མི་འདུག་སང་ཉིན་རྒན་ལགས། སང་ཉིན་ཞབས་བརྟན་ཡོད་མ་རེད་བ། ཡོད་མ་རེད། ད་དེ་ཡག་པོ་བྱུང་རེད། དེ་མེད་ན་ར། སང་ཉིན་དགོས་དེ། ཐང་ཆད། ཡ་ཡ་ཏག་ཏག་རེད་རྒན་ལགས། སང་ཉིན་ཉི་ཟེར་རྒྱག་ཡ་དང་མཉམ་དུ། ཏག་ཏག་ཡོད་རེད། ད་ཆར་པ་ཆེ་རུ་བསྡད། ཨ་མ་མ་མ་ད་འདུག་རྒན་ལགས། རྒན་ལགས་རྣམ་པ་ཚོ་གི་ཐུགས་སྨོན་ཡོད་རེད་བ། ཐུགས་སྨོན་འདི་གིར་ད། རྒན་ལགས། ཐུགས་སྨོན་འདི་ལ་ཤུགས་ཡོད་རེད་བ་ལེ། དགེ་བཤེས་ལགས་རྐྱང་རྐྱང་ཅིག་གི། ཡ་ད་ཏག་ཏག་དེ་རི་ལས་ད་སླེབས་ཡོང་དུས་ཆར་པ་ཆེ་རུ་འདུག་ད། ཨ་མ་མ་རྟེན་འབྲེལ་བཟང་པོ་ཞུ་ཅིག་དེ། ད་རི་ལས་ད་འདི་རེད། ད་འདི་སྒང་ལ་ཁ་ཐུག་ཡ་འཛེག་འགྲོ་རེད། ད་འདི་དཀའ་ལས་ཁག་ཤོས་རུ་འདི་ཡིན། སྤང་རི་རྐྱང་རྐྱང་ཅིག་ཡ་འཛེག་དགོས་རེད་ད་འདི། ང་ཚོ་དེ་རི་ལས་ད་སྐད་གྲགས་ཆེན་པོ་དེ་འབྱོར་ཚར་ད་རྒན་ལགས། ད་རྒན་ལགས་ཡུལ་ལྗོངས་ག་འདྲ་འདུག་རྒན་ལགས། ཡུལ་ལྗོངས་ག་འདྲ་འདུག་ད་བཟང་པོ་ལགས་ང་ཚོ་ག་ཅི་རེད། ད་རི་ལས་ད་སླེབས་སོང་། ཉི་གདུགས་ཀྱིས་ཡར་ལངས་བསྡད་བསྡད་ད། ང་ཚོ་དེ་རིང་ང་ཚོ་དེ་རིང་དངོས་གནས་བྱས་འདི་ཚོ་ཡ་འདི་ཡོད་རེད་ད་རྒན་ལགས། ཅིག་དྲན་རྟེན་ཡག་པོ་བསྡད་ཀྱི་རེད་དེ། ཏོག་ཙམ་མྱངས་སོང་ན་རེད་བ། དྲན་རྟེན་ཡག་པོ་བསྡད་ཀྱི་རེད། ཨ་མ་མ་མ་ད་ཡུལ་ལྗོངས་ཧང་སང་ཡ་རྒན་ལགས། ད་ད་ལོ་འོ་ཟི་སྐད་གྲགས་ཆེན་པོ་དེ་དེ། ཨ་མ་དེ་ད། ད་ཆར་པ་ཐང་པོ་འདུག་དེ་རིང་རྒན་ལགས་དམ་པ་གཉིས་ཉི་མ་བྱུང་སོང་། དངོས་གནས་ཆར་ཁེབས་འདི་དངོས་གནས་འདི་གནད་འགག་ཅིག་འདུག་གནད་འགག་རེད་ཤག་འདི་གནད་འགག་ཅིག་རེད་ཤག་ང་ཚང་མ་ཉི་གདུགས་འདི་ཡག་ག་ཡོད་བསམ་སོང་། ཆར་ཁེབས་འདི་ཡག་ག་འདུག་ཨ། རི་ལས་ད་གང་སླེབས་ཚར་དུས་ཉི་གདུགས་བེད་སྤྱོད་མི་འདུག་ད། ད་ཉི་གདུགས་ཡོད་ངེས་བསྡད་ད། ད་འདི་པ་ཁུ་ཁུ་ཡིན་དེ། ཨོ་རྡོ་ར་བཀབ་རོགས། ཡང་དེ་དངོས་གནས་དེ་བྱ་དགོས་ཡ་གི་གྲ་སྒྲིག་ཡིན་ས་རེད་ད། ཤིང་དེ། ཨ་ལེ་ལགས་ལགས། ཨ་མ་མ་མ་ད་རྒན་ལགས་གཟིགས་དང་། ད་ལོ་གཟིགས་མ་ག་ད་ལོ་གཟིགས་འདི་རེད་ད་སྐད་གྲགས་ཆེན་པོ་དེ། ཨ་ནི་ང་ཚོ་སྒྲོལ་མ་ལྷ་ཁང་ག་བ་འདུག་སྒྲོལ་མ་ལྷ་ཁང་། ཨོ་མ་ག་སྒྲོལ་མ་ལྷ་ཁང་མ་ག་བྱེད་ཀྱི་འདུག་མ་ག་གསལ་པོ་ཞིག་འདུག་གཞུང་སྲིད་སྐྱིད་པའི་སྒྲོལ་མ་ལྷ་ཁང་། འདི་ལ་བྱ་གཏོང་ཡ་ཅིག་ད་མི་འདུག་རྒན་ལགས། ཡུལ་ལྗོངས་འདི་གཅིག་ལྟ་ཡོང་དུས་མི་ཚང་མ་རེད་བ། གཟིགས་དང་ད་དེ། ད་དེ་རིང་འདི་སླེབས་རེད་གོ་ཆོད་སོང་། དངོས་གནས་ཆར་པ་ཐང་ཡོང་དུས་ཨ་མ་མ་སྙིང་རྗེ་ལ། ད་རྒན་ལགས་རྣམ་པ་ཚོ་ཡང་འདི་མཐའ་མ་རེད་རེད་བ། རི་ལས་ད་མཐའ་མ་ཡིན་འགྲོ་ད། ད་རྣམ་ཐར་ཅིག་རྒན་ལགས་ཕུལ་བཞག་ན། མ་རེད་ལ། དངོས་གནས་རེད། ཨོ་ལགས་སོ། རྒན་ལགས་དཔེ་དཔེ་ཡག་པོ། ཐུགས་རྗེ་གནང་རྒན་ལགས། ལགས་སོ། བཀའ་དྲིན་ཆེ། ལགས་སོ། ཞིང་ཁམས་འདི་ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་ལགས་སོ། རྒན་སྙན་གྲགས་ལགས། ལགས་སོ། ཐུགས་རྗེ་ཆེ། དངོས་གནས་རྣམ་ཐར་ཡག་པོ་ཞིག་བཏང་གནང་སོང་། ཐུགས་རྗེ་གནང་། ལགས་སོ། ཨ་མ་རྒན་ལགས་དཀོན་མཆོག་གསུམ། རྒན་ལགས་དཀོན་མཆོག་གསུམ། ད་ཤིང་འདི་འདྲ་ཁྱེར་ན་ད་ང་ཚོ་དེ། བྱ་རྒོད་དེ་ད་རང་རེད་འདུག་ས་ཆ། རེད་ཤག་རྒན་ལགས། ཁོ་ཚོ་རྒན་དེ་རྒན་ལ་མཐོང་ཡ་མི་འདུག་ལ། འདི་ནས་མ་སྐད་རྒྱག་དེར་རྒན་དེ། དཀོན་མཆོག་གསུམ། ཡ་ད་ང་ཚོ་དེ། བློ་གསལ་གླིང་རྒན་ལགས་རྣམ་པ་ཚོ་དངོས་གནས་འདྲ་ཡ་ད་མི་འདུག་ད། ཨའོ། རྒན་ལགས་རྣམ་པ་ཚོ་དངོས་གནས་ཅིག་དེ་ཡ་མ་འདྲ་ཞིག་འདུག་ཨོ་བེ་ཨོ་གྱོང་པོ་ཞུ་དང་དངོས་གནས་ག་བ་ཡིན་ན་དངོས་གནས། ཨ་རེ། ད་རྒན་ལགས་ད་ལྟ་ག་རེ་དེ། ད་མེ་བཏང་ཡ་རེད་བ། མེ་ཅིག་བཏང་། སོ་ཆ་ཅིག་ཨོ་དེ་ཧ། ཡ་ད་ང་ཚོ་དེ་མེ་སྤྲོད་དེ་དང་པོ་དེ། ཨ་ནི་དེ་ཕྱིར་ཇ་ཅིག་བསྐོལ་རེད་བ་རྒན་ལགས། ཇ་ཅིག་བསྐོལ། རེད། ད་དུག་ལོག་དེ་ཏོག་ཙམ་རློན་པ་འདྲ་པོ་ཆགས་སོང་། ད་ཡིན་ན་ཡང་སྐྱིད་པོ་ཞིག་བྱུང་སྟེ་གཟིགས་དང་། ཆར་པ་དེ་རྒྱབ་ནས་ཡོང་ན་རེད་བ། ཨ་ཁོ་ཁ་ཁ་ཞིག་འདུག་ད། ང་ཚོ་ད་འཛིན་གྲྭ་གི་མཚན་ཐོ་དང་པོ་གཉིས་ཀྱི་འདི་གསོལ་ཇ་དགོས་ཀྱི་ཡོད་རེད། ང་ཚོ་འདི་ཡོད་རེད་ད། ད་དེ་རིང་ཁྱེད་ལ་བསང་ཡག་པོ་ཞིག་བཏང་སོང་། ཡ་ད་ལོ་ཟིག་གི་ཡུལ་ལྗོངས་ཅིག་ད་ཅིག་གཟིགས་ད་ད་ག་འདྲ་འདུག་ཨ་མ་མ་མ་དངོས་གནས་ཁོ་རང་ཧང་སང་། དངོས་གནས་ཧང་སང་ཡ་འདུག་ད། ད་རྒན་དོན་ལགས་ཀྱི་དེ། ཧོ་གསོལ་ཇ། ད་ཇ་ཟེར་གོ་ད་རྒན་ལགས་དེ་མེ་དེ་བཏང་ཚར་སོང་། ཤིང་རྫོགས་རོགས་འདུག་ད་རྒན་ལགས། ཤིང་རྫོགས་རོགས་འདུག་ལེ། ཡ་ད་གནམ་གཤིས་དེ་ཡ་ཡ་དེ་ཆར་པ་ཏོག་ཙམ་རྒྱག་ཡ་དེ་ཐང་སོང་། སྣང་དག་ཡོད་མ་རེད་རྒན་ལགས། དེ་ནས་རྒན་ལགས་ལག་པ་ལ་མྱ་ངན་འགྲོ་ཞིག་ད་གནམ་གཤིས་དེ། དེ་ནས་མ་བྱན་ལགས་འདིར་ད་རྒན་ལགས་རྒན་དོན་ཡོད། ད་རྒན་དོན་ཡོད་ཀྱི་དེ་ཇ་ཡག་པོ་ཞིམ་པོ་ཞིག་བསྐོལ་ཟེར། ཨོ་དེ་དེ། ཨོ་ཡ་ཡ། ད་ང་ཚོ་དེ་ཞལ་ལག་གི་དུས་ཚོད། ལགས་སོ། ད་ཨ་ལུ་དང་བག་ལེབ། སུ་པན། ཨ་ལེ་ལགས་སོ་ལགས་སོ། ཡ་ད་ང་ཚོ་ཞལ་ལག་དུས་ཚོད་ཆགས་སོང་། ད་གྲོད་ཁོག་ལྟོགས། གནམ་གཤིས་དེ་གྲང་མོ་བྱས། ད་དེ། ད་དེ་རིང་ཞལ་ལག་དེ་དངོས་གནས་མཉེས་པོ་ཡོང་ས་རེད་རྒན་ལགས། དངོས་གནས་ཡོང་ས་རེད། གནམ་གཤིས་དེ་གི་རེད་བ། ཨོ་ད་རྒན་ལགས་ཀྱི་ཇ་ཉག་པ་ཞུ་ཆེ་དངོས་གནས་ཁོ། ཡ་ད་ང་ཚོ་དེ་ཉིན་གུང་ཞལ་ལག་ཨ་ནི་ཚར་བྱས་དངོས་གནས་ཞལ་ལག་ཞིམ་པོ་ཞུ་བྱུང་། ད་དེ་རིང་དེ་གནམ་གཤིས་གྲང་མོ་དང་མཉམ་དུ་རེད་བ། ད་ང་ཚོ་དེ་ནས་མར་བྱས་རྒན་ལགས་ང་ཚོ་དར་ལྕོག་དེ་རླུང་རྟ་དར་ལྕོག་བྱས་དེ་བཙུགས་ཡ་རེད། ཨོ་དེ་བྱས་ད་འགྲོ་བསྡད་ཡོད་ད། ཆར་པ་སིབ་སིབ་ཀྱི་ཡང་ཏོག་ཙམ་ཡང་འགོ་བཙུགས་འགྲོ་ཅིག་ཡ་ད་ང་ཚོ་རྒན་ལགས་དེ་སྐུ་གཟུགས་བདེ་པོ་འདུག་ད་དེ་ནས་ཡ། ཨོ། སོ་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 སོ། སོ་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 སོ། ལ་རྒྱལ་ལོ། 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 ལ་རྒྱལ། སོ་སོ་སོ་སོ། ལ་རྒྱལ་ལོ། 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 རླུང་དར་རོ། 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 རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་ཡུན་རིང་གནས་པར་ཤོག་སོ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 ། དེ་ནས་མར་བབས་འགྲོ་གི་རེད་ད། ད་བབས་ནས་དེ་ནས་ཕར་ཕྱིན་ཡང་དེ་ནས་ཚུར་ད་ད་རིང་དེ་ས་ཆ་མ་འདྲ་ཅིག་ལ་དེ་ནས་ཚུར་ཡང་རྒན་ལགས་རྣམ་པ་ཚོ་ཡང་ནས་དེ་འདྲ་ཡང་སྤྲོ་འཆམ་ཕེབས་ཡ་དགའ་བོ་འདུག་མཉམ་དུ། ཡ་ད་དེ། སྤང་རི་ཡག་པོ་ཞིག་སླེབས་སོང་རྒན་ལགས། གསུམ་པ་ལྷ་མོ་གླུ་གར་ལ་ག་སོགས་པ་གསུམ་ག་ར་ན་ང་གཞུང་ས་མང་པོ་འདུག་བ། དེ་ག་དེ་ཡང་མ་ཉུང་ཚིག་ག་ལ་བ་ན་ང་འདུག་བ། དུ་མ་ཙམ་མ་ཞུས་ནི་བ་ན་ང་ཆུང་བ་ཡིན་པ་ལ་ཟེར། ལ་ལ་ཟེར། ཡ་ད་དེ་ཡང་རི་མཐོན་པོ་གཅིག་ཡང་བསྐྱར་སླེབས་ད། ཡ་ཡ་ཡང་བཟང་པོ་ལགས་འགོ་བཙུགས་ད། ད་ང་ཚོ་བཟང་པོ་ལགས་རེད། ཨ་ཡོད་ནང་གི་ད་ཡོད། ང་ཚོའི་གཟུགས་བཟང་བཟང་པོ་ལགས། ཡ་ཡ་ད་ང་ཚོ་དེ་ཕ་གི་རི་ལས་ད་ཕ་གི་རེད། རི་ལས་ད་ལ་འདི་ཐོག་ཏུ་ཡ་དེ་སླེབས་བསྡད་ཡོད། ད་དེ་རླུང་རྟ་དར་ལྕོག་ཅིག་དེ་བཙུགས་ཡ་རེད། ཡ་ཡ་སོ་སོ། ཕ་བཟང་པོ་ལགས་ཕེབས་ཀྱི་འདུག་བ། འདི་ནས་ཚུར་འགྲོ་ཡ་རེད་ད། ཨ་མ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 ། དངོས་གནས་ཁོ་རང་ད་ཆར་པ་བརྒྱབ་སོང་། དེ་ཡིན་ན་ཡང་འདི་འདྲའི་སྐྱིད་པོ་རེད་བ་རྒན་ལགས། ཧང་སང་ཡ་ད་རྒན་ལགས། ཨ་རེ་འདིར། ཁྱེད་རང་ང་ཅེ་འགྲོ་མ་མྱོང་། འདི་སྤང་རི་རུ་ཞིག་འདུག་བ། ཡ་ད་དེ་ནི་ཚོ་ཤིང་སྡོང་འདི་ཚོ་སྐྱིད་པོ་བྱས། འདུག་བ། ཡ་ད་དེ་སྤང་རི་རྐྱང་རྐྱང་ཅིག་དེ། སྐྱིད་པོ་ཞེ་པོ་ཅིག་ཡང་དེ་རི་ལས་ད་འགྲམ་ལ་ཡ། གླིང་ག་བཏང་ས་ཡག་པོ་འདུག་བ་རྒན་ལགས། དངོས་གནས་ཁོ་རང་། རྒན་ལགས་རི་ལས་ད་ཐེངས་མ་དང་པོ་ར། དང་པོ་རེད་ད། རེད་བ་ལ། དེ་རིང་དང་པོ་རེད་ད། རེད་རེད། ད་དེ་ནས་དགེ་བཤེས་ལགས་རྣམ་པ་ཚོ་ད། ཡང་མར་ཕེབས་འགྲོ་གི་རེད་བ་ལ། ད་ཟླ་བ་གཅིག་ཙམ་ཅིག་ལ་ཡོང་རེད་ད། ཟླ་བ་གཅིག་ཙམ་ཡོད་རེད་བ་ལ། དེ་ནས་མར་ལྷོ་ཕྱོགས། དེ་ནས་མར་ལྷོ་ཕྱོགས་བྱས་བྱས་ཡང་དེ་ལ་ཡང་དགེ་བཤེས་ལགས་གཞན་པ་སླེབས་ཡོང་གི་རེད་བ། དེ་ལ་འོ་ཟེར་ལ་ཡ་བང་རིམ་བང་རིམ་བྱས་ནས་ཡང་། ཨོ་དེ་འདྲ་བྱས་ད། ད་དེ་རིང་དགེ་བཤེས་ལགས་རྣམ་པ་ཚོ་འཆམ་འཆམ་དང་མཉམ་དུ་རི་ལས་ད། ཆེ་ཡོང་ད་ལོ་སི་ཆ་ཚང་འདི་ནི་ཕར་ཅིག་མཐོང་རོགས་གི། ཡ། ཨོ་དེ་ད་དེ་ངལ་གསོ་རྒྱབ། ད་གཉེར་པ་ལགས། གཉེར་པ་ལགས་དེ་རིང་དེ་གུར་སྤུངས་བཞག་ན་ལས་ང་ཚོ། གུར་ཅིག་སྤུངས་ན་ཡག་པོ་འདུག་དེ་ལ། དེ་གུར་ལས་དང་སྐལ་བ་ཡང་བྱུང་སོང་ན་ཡང་རྒན་ལགས་ང་ཚོ་ཡང་བསྐྱར་མཇལ་ཡོང་རོགས། རེད། དེ་ག་ལ་དེ་པར་ཡག་པོ་ཞུ་རྒྱག་ཞིག་བསམ། ཅག་ཕར་ལ་ཁྱེར་ཕར་ལ་ཁྱེར་ནས་ཁྱེར་ཐུབ་ཀྱི་མ་རེད། འདི་རྫིག་པོ་ཞུ་ཅིག་རྒན་ལགས་སྤྲུལ་པ་སྟོན་ཡོད་དོ། ད་དངོས་གནས་ཁོ་རང་རྒན་ལགས་སྤྲུལ་པ་སྟོན་མ་རོགས་ལ་འདི་ནང་ལ་དེ། དེ་ཤོག་མོ་འགྲོ་ཡ་རེད་ད། ཡ་ད་གནམ་གཤིས་དེ་ཚོ་དཔེ་སྐྱིད་པོ་བྱས། ད་དེ་རིང་དེ་སྐྱིད་པོ་དཔེ་བྱུང་སོང་། ད་ང་ཚོ་ཕར་ལོག་འགྲོ་གི་ཡོད། དངོས་གནས་ཁོ་རང་སྐྱིད་པོ་བྱུང་། ཆར་པ་སིབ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 ་ཏོག་ཙམ་བྱས། ཡ་ད་ང་ཚོ་འདི་ནས་ཚུར་ཡ་གོམ་པ་རྒྱག་ནས་ཆུ་ཚོད་རྒན་ལགས་ག་ཚོད་འགོར་གི་འདུག་ཆུ་ཚོད་གཅིག་ད་འགོར་གི་འདུག་ང་ཚོ། འདི་བར་དུ་གཅིག་འགོར་གི་འདུག་ཨ། རེད། ལྷོད་ལྷོད་ཕྱིན་ལ། ལྷོད་ལྷོད་ཕྱིན་འགོར་འདུག་རེད། མར་སྐར་མ་40་འགོར་ཡོང་རོགས། འདི་འདྲ་འདྲ་བོ་བྱས་ད་ང་ཚོ་འདི་འདྲ་ཚོ། ད་འདི་སུའུ་ཙི་ལན་རེད་ད། སུའུ་ཙི་ལན། སུའུ་ཙི་ལན་ནང་བཞིན་ཡོད་རེད་ད་འདི་ས་ཆ་འདི། སྐྱིད་པོ་ཞེ་པོ་འདུག་ང་ཚོ་སུའུ་ཙི་ལན་དེ་ཉིན་དང་ཚོ་ལ་ཡོད་ཁྲོ་ཁོ་ཆེ་ཏེ། ཁོ་ཚོ་ལས་དེ་སྐྱིད་མདོག་ཁ་འདུག་ཟེར། ཨ་ལ་སུའུ་ཙི་ལན་ལ་དེ་སྐྱིད་མདོག་ཁ་འདུག་ལས་དེ། ཅོ་ཡིན་ད་རྒན་ལགས་ང་ཚོ། ད་དངོས་གནས་ཅིག་པར་ཡག་པོ་ཅིག་ཨ་མ་མ་ད་ཡིན་འདུག་དེ། ད་དེ་རེད་ཤག་པར་དེ་ཉི་མ་དེ་ཡ་དེ་ཤར་ཡོང་དུས་དེ་རིང་ཡིན་འདུག་པར་རྒྱག་ལ། ཡ་ད་ང་ཚོ་དེ་ཕྱོགས་ལ་ཚུར་འབྱོར་སོང་། ད་ཉི་མ་དཔེ་ཡག་པོ་ཤར་སོང་ད་དེ་རེད་བ། གཙོ་བོ་དེ་ཉི་མ་དེ་ཤར་ཡོང་ན་ཨ་མ་ཡུལ་ལྗོངས་སྐྱིད་པོ་ལ། ད་རྒན་ལགས་ཅིག་གཟིགས་དང་ཡུལ་ལྗོངས། ག་བ་ལ། ད་དེ་ཕ་གི་དེ་རེད། ད་དེ་ས་ཅི་པ་སི་ལ་དེ་འགྲོ་རེད་རྒན་ལགས། ས་ཅི་པ་སི་ལ་དོ་དེ་ཕྱོགས་ལ། ག་རུ་འགྲོ་རེད་རྒན་ལགས། འགྲམ་ནས་གངས་རི་ཉེ་བོ་ཡོད་རེད་རྒན་ལགས། གངས་རི་ཁོ་རང་འགྲམ་དུ་གླིང་མ་རེད་བ། མ་སི་བོ་དུ་གླིང་རེད་ད། ཨོ་ང་ཚོ་འདི་ནས་ཚུར་ལོག་འགྲོ་དགོས་རེད་ད་ག་རུ། ཡང་ཤིང་ནགས་དཀྱིལ་ནས་འགྲོ་དགོས་རེད། ཡ་ད་ང་ཚོ་དེ་འབྱོར་ཚར་སོང་། ཨ་ནི་རྒན་དོན་ལ་ཁ་འདི་ནས་མ་གོམ་པ་རྒྱག་གི་ཡ་མོ་ཊ་དང་འགྲོ་ག་ལ། གོམ་པ་རྒྱག་ཡིན་པས། ཡ་ཨ་ནི་གོམ་པ་རྒྱག་འདི་ནས་མ་ཁོ་ཚོ་འདི་ནས་མ་འགྲོ་སོང་། ཁྲིད་དེ་ར་ང་དེ་མོ་ཊ་དང་ཡོང་གོ། རྒན་ལགས་ང་ཡི་མོ་ཊ་དང་འགྲོ་ག་གོམ་པ་རྒྱག་ང་མོ་ཊ་ཁྲིད་ཡོང་གོ། ཡ་ད་དེ་མོ་ཊ་བཞག་ས་དེ་སླེབས་སོང་། ཨ་ཡ་ད་དེ་རིང་ཡག་པོ་ཞེ་པོ་ཅིག་འགྲོ་ཡ་བྱུང་སོང་། ཡ་ད་དེ་རྒན་ལགས་རྣམ་པ་ཚང་མ་དེ་བཞུགས་དོ། དེ་ཡིན་པས། གོ། དེ་ཡིན་པས། ཨ་ལེ་ལེ་ཡ་ཡ། ལགས་སོ། ངས་ཚང་མ་ཡིན་ན་བསམ་ས། ལ། རེད་རེད། དངོས་གནས་རེད་རྒན་ལགས། དངོས་གནས་ག་འདྲ་འདུག་ཡུལ་ལྗོངས་ད། ད་ང་ཚོ་འདི་ལ་ཡ། རྒན་ལགས་རྣམ་པ་ཚོ་མཉམ་དུ་ལ་ཡ་གསོལ་ཇ་ཅིག་བྱས་ད་ནི། རྒན་ལགས་རྣམ་པ་ཚོས་ཏིག་ཏིག་པུ་ར་ཧ་གོ་གི་འདུག་རྒན་ལགས་གནད་འགག་འདི་ཚོ་ཆ་ཚང་། གནད་འགག་ཡུལ་ལྗོངས་གནད་འགག་ཆ་ཚང་རེད་བ། རྒན་ལགས་རྣམ་པ་ཚོ་རྒྱུས་འདུག་རེད། རྒྱ་མཚོ་རེད། རྒྱ་མཚོ་སྟོན་རྒྱུ་རེད། མཉམ་རེད། གཅིག་མ་གཏོགས་ཡོད་མ་རེད། ད་དེ་སློབ་གྲྭ་འགྲོ་ས་རེད། གཅིག་དེ་སློབ་གྲྭ་ལ་འགྲོ་དེར་ད། བུ་དེ། ད་དཀོན་མཆོག་གསུམ་རྦད་དེ། ནང་མི་གཅིག་ལ་སྤུ་གུ་གཅིག་དེ་འདྲ་ཆགས་ཡོང་སྐོར་དེ་རེད་བ། དུས་ཚོད་དེ་འདྲ་རེད་བ། དེ་ལ། དངོས་གནས་རེད་བ། པི་མི་རིགས་ཀྱི་བསམ་སྟངས་ཡིན་ན་ག་རེ་ཡིན་གྱི་བསམ་སྟངས་ར་རེད། ད་དོན་ནི་པི་མི་རིགས་ཀྱི་བསམ་བློ་ཅིག་བཏང་དང་། རེད། དངོས་གནས་རེད། དངོས་གནས་དྲང་གནས་མ་མོ་བསམ་སྟངས་དོན་ལ་ཨ་ནི་རམ་རེད། ལོ་10་འགྲོ་ས་རེད། རྒན་པ་ལོ་10་ཙམ་ལ་དེ་ཞེ་པོ་ཆགས་ཚར་རེད་དེ་ནི། ལགས་སོ། ད་ད་ལྟ་དེ་ད་ང་ཚོ་རྒན་ལགས་ང་ཚོ་ཚང་མ་དེ་ཇ་འཐུང་བྱས། ད་ནི་མཉམ་དུ་ལ་ཡུལ་ལྗོངས་ཨོ་དེ་ནི་ཚོ་བལྟས་བྱས། ད་ཡུལ་ལྗོངས་དེ་ཚོ་སྐྱིད་པོ་བྱས་བྱས། ད་དེ་རིང་འདི་རྒན་ལགས་རི་ལ་དྭགས་འགྲོ་ཡ་དེ་སྐྱིད་པོ་བྱུང་སོང་བ་ལ། ད་རི་ལ་དྭགས་རེད། ད་ག་ནང་བཞིན་གྱི་ཡ་བཟང་པོ་ལགས་ཀྱི་ག་རེ་ཕ་ཕྱོགས་དེ་ཐང་ག་དེ། སུའུ་ཙི་ལན་ཆུང་ང་དེ་ཁྲིད་སོང་། དེ་གཅིག་ད་ང་ད་ལྟ་བར་མཐོང་མ་མྱོང་། དེ་ནས་ད་ད་ལན་རྒན་ལགས་མཉམ་དུ་ལ་ཡ་འགྲོ་དུས་ཨ་ནི་དེ་ས་ཆ་གསར་པ་ཅིག་ལྟ་ཡ་བྱུང་སོང་། ལགས་སོ། ཨ་ནི་བརྙན་ཐུང་དེ་ད་ག་རང་མཚམས་བཞག་གི་ཡིན། ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ལ་ཨ་ནི་བཀྲ་ཤིས་བདེ་ལེགས་གྲངས་མེད་དང་། ཨ་ནི་བརྙན་ཐུང་དེ་ཡག་པོ་བྱུང་ཡོད་ན་ཨ་ནི་དགའ་རྟགས་རེད། ད་ག་ནང་བཞིན་བརྒྱུད་སྐུལ་གནང་རོགས་གནང་ཞེས་ཞུ་ཡ་དང་། ཨ་ནི་ད་ག་རང་མཚམས་བཞག་གི་ཡིན། ཨ་ནི་ཡང་རྗེས་མའི་བརྙན་ཐུང་ནང་ལ་ཡང་མཇལ་ཡོང་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས།